ཨོ་རྣམ་པ་ཚོ་ཚང་མ་དུས་གསུམ་བདེ་ལེགས། ད་རྒྱ་གར་ལ་བསྡད་མཁན་ཚོ་སན་ཌེ་ཞོགས་ཀས་ཆགས་དུས་རོ། གཟའ་ཉི་མ། ཚུལ་ཁྲིམས་ཧ་རབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འདི་ནས་འཇམ་དབྱངས་བཀྲ་ཤིས་བདེ་ལེགས། ཨོ་ཡ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འདི་ག་འདི་ནས་ཞེ་དྲག་ཡག་པོ་མཐོང་གི་མི་འདུག་ད་རྣམ་པ་ཚོ་གསལ་བཤད་ཁ་ཤས་བྱེད་དགོས་བསམས་སོང་། ད་ད་ལྟ་ད་ཁ་ཤས་ཅིག་གིས་ང་རང་ཚོ་ད་ཉམས་པ་སླར་གསོ་དེ་ཤུགས་ཆེ་རུ་ཆེ་རུ་ཆགས་ཡོད་དུས་ག་ལ། ཨ་ནི་མ་དགའ་མཁན་རིགས་ཅིག་གིས་ད་དཀྲུག་ཤིང་དཀྲོག་གཏམ་ད་ག་རེ་ལབ་ན་ཨ་དྲག་རྒྱ་མི་སོ་པ་ལབ་ན་ཨ་དྲག་དེ་ནས་འོ་ཡ་དེ་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལབ་ན་ཨ་དྲག་དེ་ནས་ད་རྒྱ་ཁྱི་ལབ་ན་ཨ་དྲག་ད་དེ་འདྲས་ཀྱི་ཅིག་ག་ས་ག་ནས་ཡ་སྐོར་ར་རྒྱབ་བྱས་ལབ་བྱས་རོ། ད་འདི་ཁོ་སྡོད་ཡོང་གི་འདུག་ཨ། ཚང་མ་སྐད་ཆ་ག་རེ་བཤད་པ་ཡིན་ན་ད་འདས་པའི་བརྒྱུད་རིམ་ལ་རོ་ང་ཚོ་ལ་ལྡོག་ཕྱོགས་རྒྱབ་བསྡད་མཁན་དེ་ཚོ་ད་སྐད་ཆ་ཏག་ཏག་ཅི་ཡང་བསྡད་ཐུབ་མི་འདུག་ད་འདི་ལབ་ན་ཨ་དྲག་འདི་ལབ་ན་བྱས་བྱས། དངོས་གནས་ཁོ་རང་འདི་ཚོ་བློ་ཕམ་གྱི་གནས་ཚུལ་རེད། དམངས་གཙོ་ཡང་དག་པ། གོ་རྟོགས་མེད་པའི་གི་ཨ་ནི་གཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་མི་མང་གཉིད་སད་ན་གཉིད་སད་རན་ཤག་དངོས་གནས་རྣམ་པ་ཚོ་ད་ང་ཚོ་དམངས་གཙོ་ལབ་ཡ་འདི་སོ་སོ་ལ་རང་དབང་ཅིག་ད་ལྟ་བསམ་སྐོར་ཁ་ཤས་ཅིག་ར་ད་འདི་ད་སྤྱི་ཚོགས་ནང་ལ་ད་ཇུས་གཏོགས་བྱེད་ཡ་ཡོད་མ་རེད། འདི་ཚང་མ་རྙོག་དྲ་རེད། དཀྲུག་གི་ཡོད་རེད། དེ་འདྲ་ལབ་བསྡད་མཁན་འདི་ཚོ་སོ་སོ་གི་གྱོང་འདི་ཧ་གོ་གི་ཡོད་མ་རེད་རོ། གྱོང་འདི་ག་འདྲས་རག་གི་རེད་ལབ་པ་ཡིན་ན། མ་འོངས་པ་ལ་སོ་སོ་ལ་ལབ་མ་ཆོག་པ། ཨ་ནི་ཚོགས་པ་གཅིག་གི་གུ་རུབ་གཅིག་གི་ཟིན་བསྡད་རྒྱུ་གཅིག་གི་རོ། ཨ་ནི་སྣེ་ཁྲིད་བྱས་བྱས་བསྡད་པ་ཡིན་ན། ད་ང་ཚོ་མི་མང་ལ་དབང་ཆ་མེད་སྐྱོ། ཁ་ནས་བཤད་ཡ་མེད་སྐྱོ། ག་རེ་བྱེད་ན་སྒང་ནས་ཚང་མ་བྱེད་མཁན་ཁོ་རང་ཚོ་གི་གུ་རུབ་དེ་གི་བྱས། ཨ་ནི་མི་མང་ལ་གལ་སྐུ་ཅི་མེད་བྱེད་མ་ཐུབ་ཡ་ཅིག་འདི་འདྲས་ཀྱི་ཆགས་ཡས་ཀྱི་ཉེན་ཁ། ང་ཚོ་གི་དམངས་གཙོ་འདི་འདི་འདྲས་ཅིག་ཆགས་འདུག་དོ། ད་ད་ལྟ་དར་ནག་ཚོགས་པ་ལབ་དགོས་རེད་ད། ཁོང་ཚོས་ག་རེ་འགྲེལ་བཤད་རྒྱག་བསྡད་ཡོད་རེད་ལབ་ན། ད་ཉམས་པ་སླར་གསོ་ལབ་ཡས་དེ། འོ་ཡ་སྤྱི་ཚོགས་དཀྲུག་མཁན། ཨ་ནི་ཁ་ས། ད་འདི་ཚང་མ་ནོར་འཁྲུལ་ཚང་མ་དེ་ད། འདི་རེད། ཉམས་པ་སླར་གསོ་འདི་རྒྱབ་ལོགས་ལ་སྲིད་སྐྱོང་རེད་ད། སྲིད་སྐྱོང་བློ་བཟང་སེང་གེ། ད་ག་རེ་ག་རེ་ད་འདས་པའི་གི་བརྒྱུད་རིམ་ནང་བལྟས་པ་ཡིན་ན་ད་ཡན་ལག་ག་རེ་ལ་སྤྲད་དགོས་ད། ཏག་ཏག་ཅིག་ཁྱོན་བསྡད་ཀྱི་མི་འདུག་ད་ད་ལྟ་ཁོ་ཚོ་ངོས་ནས་ཡང་ཞུ་ཡིག་ཅིག་འགྲོ་བསྡད་ཀྱི་འདུག་ཞུ་ཡིག་འདི་ག་རེ་རེད་འདུག་ཟེར་ལབ་པ་ཡིན་ན། ང་ཚོ་སྤྱི་འཐུས་21འདི་ཁྲིམས་མཐུན་གྱི་སྤྱི་འཐུས་ཡིན། ཨ་ནི་གཞན་པ་དེ་ཚོ་རྫུན་མ་རེད། ཨ་ནི་བཅའ་ཁྲིམས་དོན་ཚན་47གྱི་གཞི་བཟུང་བྱས་བྱས་ཨ་ནི་དམ་འབུལ་ཞུ་དགོས་ཀྱི་ཡོད་རེད། བར་བརྒལ་ཚོགས་གཙོ་འདི་ད་ཁྲིམས་མཐུན་གྱི་བར་བརྒལ་ཚོགས་གཙོ་རེད་ཅེས་བྱས་འགྲེལ་བཤད་འདི་འདྲ་བརྒྱབ་བྱས་ཞུ་ཡིག་ཅིག་ཞུས་བསྡད་འདུག་ད་ཞུ་ཡིག་འདི་པེ་ཊི་ཤན་ལབ་ཀྱི་རེད་བ། ཁོང་ཚོའི་གི་པེ་ཊི་ཤན་འདི་ད་ཡང་བསྐྱར་རྫུན་མ་རེད་ཤག་ཡང་འདི། པེ་ཊི་ཤན་འདི་ག་འདྲས་ཅིག་ཡོད་རེད་ལབ་པ་ཡིན་ན། Jotform.com་ལབ་ཡ་ཅིག་ཡོད་རེད། འདི་དྲ་རྒྱ་འདི་ཝེ་བི་ནར་འདི་ཨ་ནི་2006་ལ་ཀི་རི་ཨེཊ་བྱེད་རྒྱུ་རེད། འདི་ཀོ་པོ་རེ་ཊི་བི་ཛི་ནེ་སི་དང་འདི་འདྲས་ཀྱི་ཆ་ང་ཆུང་ངུ་གི་ཨ་ནི་ཁོ་རང་ཚོ་ནང་ཁུལ་ལ་སྟབས་བདེ་ཆེད་དུ་གི་ཞུ་ཡིག་འདི་འདྲས་ཅིག་བཟོ་ཡ་དང་ཨ་ནི་གཞུང་གི་ནང་ཁུལ་ལ་ཡ་འདི་བྱེད་ཡ་གི་བཟོས་བཞག་པ་ཅིག་རེད། འདི་ང་ཚོ་གི་ སྤྱི་དམངས་ལ་ཡ་དེ་ཞུ་གཏུག་བྱེད་ཡས་ཀྱི་ཞུ་ཡིག་དེ་འདྲས་ཞུ་ཡས་དེ་འདྲས་ག་ཅི་མ་རེད། དེ་ཚད་ལྡན་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་འདི་གི་མི་གཅིག་གིས་ཐེངས་མ་མང་པོ་རྒྱག་ཡས་ཡོད་རེད་འདི་ལ། ད་འདི་འདྲས་གཅིག་ལ་ཆ་ག་འདྲས་བཞག་གས་ད། ད་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡས་གཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན། རྣམ་པ་ཚོ་ངོས་ནས་དངོས་གནས་ཁོ་རང་བཟང་སྤྱོད་དང་ལྡན་པ། ང་ཚོ་ནང་པ་རེད། སྤྱི་ཚོགས་འདི་ད་སི་པ་སི་དཀྲུག་དཀྲུག་ཡ་དང་འདི་ཚོ་རིགས་འདི་མ་གནང་རོགས་གནང་། རེད་བ། ཨ་ནི་མ་བིན་འདི་མ་བཤད་རོགས་གནང་། འདི་རྫུན་འདི་ལ་ག་དུས་ཡིན་ན་སྡོད་ཀྱི་རེད། རྔམ་ཟས་ཅིག་མ་གཏོགས། ད་རྫུན་རྐྱང་རྐྱང་བཤད་ནས་ག་ཚོད་བར་དུ་འགྲོ་བསྡད་གས་ད། ཁྲིམས་ཀྱི་ཐོག་ཡིན་ན། ཚང་མ། ད་ད་ལྟ་འདི་ཞུ་ཡིག་འདི་ནང་ལ། ད་ལྟ་དོན་ཚན་47གྱི་གཞི་བཟུང་། བཅའ་ཁྲིམས་དོན་ཚན་47གྱི་གཞི་བཟུང་ང་ཚོ་ཁྲིམས་ཀྱི་ཐོག་ནས་འགྲོ་གི་ཡོད། གཞན་པ་ཚང་མ་ཁྲིམས་འགལ་རེད། དཔེ་མ་སྲིད་བློ་ཕམ་རོགས་ད། ད་སྔོན་མ་ཡིན་ན་མགོ་སྐོར་བཏང་ཐུབ་རེད། གང་ཡིན་ཟེར་ན་འཛམ་བུ་གླིང་ང་རང་ཚོ་འདི་དྲ་རྒྱ་ཡོད་མ་རེད། གཅིག་གིས་གཅིག་གནས་ཚུལ་སླེབས་ཡ་དེ་འགོར་གི་ཡོད་རེད། འགོར་ཤུལ་བར་ལ་ཚང་མས་ཀྱི་ཏག་ཏག་དེ་བྱས་འགྲོ་གི་རེད། ཡང་སེད་ཆགས་འགྲོ་གི་རེད། ད་ད་ལྟའི་དུས་རབས་འདི་ལ་སྐྱག་རྫུན་བཤད་ས་ཡོད་མ་རེད་ད། ཐར་ས་ཡོད་མ་རེད། ད་དངོས་གནས་ཁོ་རང་བློ་ཕམ་གཅིག་ག་རེ་འདུག་ལབ་ན། ད་ལྟ་རྣམ་པ་ཚོ་གཟིགས་དང་རོ། ད་ངེད་ཀྱི་འདི་སྐྱག་རྫུན་རེད་བཤད་ཀྱི་འདུག་གི་དངོས་འབྲེལ་རེད་འདུག་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་དཔྱད་ཞིབ་གནང་རོགས་གནང་ཞུ་ཡ་ཡིན། དང་པོ་འདི། ཁྲིམས་དཔོན་གྱིས་ཁ་སང་པྲེས་ཀོན་ཕ་རེན་སི་ལ་ག་རེ་གསུངས་སོང་ལབ་ན། ཁོང་ཚོའི་འཕོ་འགྱུར་གྱི་སྐབས་ལ། སུ་མོ་ཊོ་ལབ་ཡས་དེ་གི་སྐོར་ལ་འགྲེལ་བཤད་རྒྱབ་དུས་ག་རེ་གསུངས་སོང་ལབ་པ་ཡིན་ན། ད་བརྙན་ཐུང་ལྟ་ཡ་ཡོད་རེད། ད་རྣམ་པ་ཚོ་ངེད་ཀྱིས་སྐྱག་རྫུན་བཤད་ཀྱི་འདུག་ཁྲིམས་དཔོན་གྱིས་སྐྱག་རྫུན་བཤད་ཀྱི་འདུག་འདི་ལྟ་རོགས་ཞིག་གནང་ལབ་ཡིན། སུ་མོ་ཊོ་འདི་ཨ་རི་གི་ཁྲིམས་མཐུན་ནང་ཡོད་རེད་ས། ཁྲིམས་ཀྱི་ནང་ལ། རྒྱ་གར་ཁྲིམས་ནང་ཡོད་རེད་ས། རྒྱ་གར་ཁྲིམས་ནང་ལ་ཡོད་རེད། སུ་མོ་ཊོ། བདེན་པ་རེད། འདི་རྒྱ་གར་ནས་བྱུང་རྒྱུ་རེད། རྒྱ་གར་དང་པ་ཀི་སི་ཐན་ལ་ཡོད་རེད། ཨ་རི་ལ་འདི་ཁྲིམས་ཡོད་མ་རེད། སུ་མོ་ཊོ་ལབ་ཡ་དེ། བརྩི་གི་ཡོད་མ་རེད། ད་ཁོང་ཚོ་ག་རེ་བྱས་ནས་ལོག་བཤད་འགྲེལ་བཤད་དེ་འདྲ་ག་རེ་བྱས་ནས་རྒྱག་གི་ཡོད་རེད་ད། ཨ་ནི་ད་ལྟ་འདི་ཟླ་བ་ཕུན་སྐྱིད་དང་སེང་གེ་འདི་ཚོ་གིས་རྒྱལ་བ་རིན་པོ་ཆེ་གི་ཕེབས་བྱས་ད་དམ་འབུལ་ཚང་མ་ཚར་ཚར་རྒྱུ་འདི་ལ་ད་འདི་ལ་དཔེ་རྡོག་རོལ་བཏང་གི་འདུག་དཔེ་རེད་ད། ང་ཚོས་འདི་ལབ་ཀྱི་ཡོད་མ་རེད། དོན་ཚན་47འདི་ནང་ལ་ག་རེ་གསལ་ཡོད་ན། བར་བརྒལ་ཚོགས་གཙོ་ནི་ཨ་ནི་དམ་འབུལ་ཞུ་དགོས་རེད་ཟེར་ཡ་འདི་ཁྲིམས་ནང་ལ་ཡོད་རེད། བཅའ་ཁྲིམས་ནང་ལ། ང་ཚོས་དམ་འབུལ་ཞུ་ས་འདི་ང་རང་བཅའ་ཁྲིམས་ནང་ལ་47དོན་ཚན་འགྲོ་བ་ཡིན་ན། འདི་ཁྲིམས་སྒང་ལ་འགྲོ་གི་ཡོད་རེད། ཡིན་ན་བར་བརྒལ་ཚོགས་གཙོ་དེ་སུ་རེད། བསྐོ་བཞག་གནང་བ་དེ་འགྲིག་གི་ཡོད་རེད། འདི་ཡང་མཐུན་གྱི་ཡོད་རེད་བཅའ་ཁྲིམས་ལ། ཡིན་ན་མི་བསྐོ་བཞག་གནང་རྒྱུ་དེ་ནུས་ཡོད་རེད་ནུས་མེད་རེད། འདི་ལྟ་གི་མི་འདུག་ཨ། བཅའ་ཁྲིམས་47འགྲིག་གི་ཡོད་རེད་ད། ནུས་མེད་ག་ཅི་ནས་རེད་ལབ་པ་ཡིན་ན། བར་བརྒལ་ཚོགས་གཙོ་གི་དམ་འབུལ་ཞུ་ས་དེ་སུ་རེད། འདི་ཁྲིམས་དཔོན་གསུམ་ཆགས་ཀྱི་ཡོད་རེད། ཁྲིམས་དཔོན་གསུམ། དོན་ཚན་39ནས་མར། ཁྲིམས་ཁོ་རང་ནས་མར་ཕུད་ཚར་བ་རེད། ཕུད་མཁན་དེ་སུ་རེད། ཁྲིམས་བཟོ་མཁན། མདོ་སྟོད་མདོ་སྨད་དབུས་གཙང་སྤྱི་འཐུས། སྐབས་16པའི་གི་སྤྱི་འཐུས་མདོ་སྟོད་མདོ་སྨད་དབུས་གཙང་གསུམ་གྱི། འོ་བཟོས་བཞག་རྒྱུ་ཅིག་རེད། བློ་བཟང་སེང་གེས་བཟོས་བཞག་རྒྱུ་མ་རེད། ད་ག་འདྲས་ལོག་བཤད་རྒྱག་བསྡད་གས། ག་ཚད་བར་དུ་རྒྱག་བསྡད་གས། ད་འདི་ག་ཚད་བར་དུ་འགྲོ་གས། འདི་ང་ཚོ་རྒྱལ་རབས་ནང་ལ་འཁོད་ཡ་འདི་འདྲ་རེད་བ། ད་དུང་ལོག་བཤད་ཧམ་བཤད་འདི་འདྲ་འགྲོ་བསྡད་པ་ཡིན་ན། ད་དངོས་གནས་ཁོ་རང་གདོང་པ་ལ་པགས་པ་མེད་པ་ཡིན་ན་ད་ལོག་ག་རེད་བ། ད་འདི་འདྲ་མ་རེད། དངོས་གནས་ཁོ་རང་བློ་ཕམ་གྱི་གནས་ཚུལ་རེད་བ། ད་འདི་ཚོ། ད་འདི་ང་ཚོ་མི་མང་གཉིད་སད་པ་རེད་ད། ང་ཚོས་ཀྱི་ཁྲིམས་མིག་མཐོང་ལག་ཟིན་རྡོག་རོལ་བཏང་གི་ཡོད་རེད་ད། བཅའ་ཁྲིམས་དམངས་གཙོ་རྡོག་རོལ་བཏང་གི་ཡོད་རེད་ད། མི་མང་ལ་མཐོང་སྤྲད་ཀྱི་ཡོད་མ་རེད་ད། ང་ཚོའི་གི་གཞུང་རེད་བ་དེ། ང་ཚོ་ང་ཁྱོད་ཁོ་གི་ང་རང་ཚོ་གི་བསམ་དོན་སྒྲུབ་བྱ་རྒྱུ་གི་མི་གཅིག་ཡར་བསྐོས་ནས་གཞུང་ཆགས་ཀྱི་ཡོད་རེད། འདི་ལ་དམངས་གཙོ་ཟེར། གཞུང་མི་ཁ་ཤས་ཅིག་གིས་ཡ། ཨོ་ཁྲིམས་དཔོན་གསུམ་ཤོག་ཤོག་ཁོང་ཚོ་རྫུན་མ་བཤད་ཤག་ཤོག་ཤོག་ཡ་ལབ་བཞག་ནས། འདི་དམངས་གཙོ་འགྲོ་གི་ཡོད་རེད། འདི་དམངས་གཙོ་མ་རེད་བ། མོ་བོ་ཀི་རེ་སི་ལབ་ཀྱི་རེད་བ། འདི་དཔེ་བློ་ཕམ་རེད། ད་ད་ལྟ་ཐུབ་བསྟན་ཐོགས་མེད་ལ་འབོད་སྐུལ་ཅིག་ཞུ་ཡ་ཡོད། ད་ཁོ་རང་གི་འགྲེལ་བཤད་ད་ད་ལྟ་བར་དུ་སྔ་ཕྱི་བར་ལ་རོ་འགྲེལ་བཤད་ད་ཉམས་པ་སླར་གསོ་དེ་ཤུགས་ཆེན་པོ་ཞིག་ཆགས་ཡོང་དུས་ད་ཁོང་ཚོ་སེམས་འཚབ་ཆེན་པོ་ཞིག་ཅིག་སྐྱེས་བྱས། ད་ག་རེ་ལབ་དགོས་ན་ཨ་དྲག་དངོས་གནས་ཁོ་རང་། ད་ག་འདྲས་མ་བིན་བཤད་དགོས་ན་ཨ་དྲག་ག་རེ་གི་སྡུག་ག་ལབ་དགོས་ན་ཨ་དྲག་ཨོ་དེ་འདྲ་མ་རེད། ཉམས་པ་སླར་གསོ་གི་ནང་ལ་རྣམ་པ་ཚོ་ཞིབ་འཇུག་བྱེད་དང་། བཟང་སྤྱོད་ཀྱི་ལྡན་པའི་ཐོག་ནས་བྱེད་ཀྱི་ཡོད་རེད། ད་ཚང་མ་པར་ཕེག་རེད་ལབ་ན། ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་མི་ཚང་མ་པར་ཕེག་ལབ་དེ་ཡོད་མ་རེད་བ། དེ་ཡང་རྣམ་པ་ཚོ་ཡག་པོ་བྱས་ནས་གསན་རོགས་གནང་ཨ། མི་རེ་གཉིས་འཛམ་བུ་གླིང་ག་བ་འགྲོ་ན་གི་ཏེས་ཀྱོག་ཀྱོག་ཡོད་ཡོད་རེད། དེ་ག་བ་འགྲོ་ན་ཡོད་རེད་ད། དེ་མི་གཅིག་ལ་སྡུག་ཅག་བརྩིས་བྱས་ཚང་མ་སྡུག་ཅག་ག་རེ་བྱས་ཆགས་ཀྱི་ཡོད་རེད། ཨོ་ཨུ་རྒྱན་སྟོབས་རྒྱལ་གྱི་རྗེས་འཇུག་ད་དེ་ཚོ་ཁམས་པ། ཨ་ནི་ཆོས་བརྒྱུད་སྤྱི་འཐུས། ཆོས་བརྒྱུད་སྤྱི་འཐུས་དེ་ཚོ། ཁོ་ཚོ་རྒྱབ་མདུན་མེད་ཀྱོག་དངོས་གནས་ཁོ་ར་ཐད་ཀར་ཁོ་རང་དྲི་བ་བཏང་ཐུབ་མཁན། ང་ཚོས་ཀྱི་དམངས་གཙོ་གི་གཞུང་གི་ནང་ལ་འདི་འདྲའི་དགོས་ཀྱི་ཡོད་རེད། མཐའ་མ་སྲིད་སྐྱོང་ལ་ཁ་ཐུག་བཏང་ཐུབ་མཁན་སུ་འདུག་ཁོ་ཚོ་རེད། ཆོས་བརྒྱུད་སྤྱི་འཐུས་དེ་ཚོ་རེད། ད་མ་དགའ་བ་དེ་ཚོ་གིས་དེ་ནས་ཕྱོགས་ཞེན་ལོག་ཞེན་བྱས་ནས་ད་དེ་ཚོ་དགོས་ཡ་མི་འདུག་ད་ཁྱེད་ཚོ་བརྩིས་ན་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་ཡོད་མ་རེད། ཁམས་པ་བས་སྤེལ་དགོས་ཀྱི་ཡོད་རེད། ཨ་ནི་ག་རེ་ཟ་དེ། ཨོ་དེ་ནས་ག་རེ་ཟ། ད་ང་ཚོ་ད་ལྟ་བར་དུ་སྤྱི་པའི་གི་འཛམ་བུ་གླིང་གི་ནང་འབུར་དོན་གཉེར་ཕྱག་ལས་ཀྱི་དངོས་གནས་དཔེ་ཁོ་རང་ཚད་ལྡན་གནང་མཁན་རྒྱལ་སྤྱིའི་སྡིངས་ཆ་ན་ཐོན་ཐུབ་མཁན། ཨོ་ཡ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། རྡོ་རྗེ་ཚེ་བརྟན་ལགས། འཛམ་བུ་གླིང་སྡིངས་ཆ་ན་གཟེངས་ཐོན་ཡོང་སྐོར་འཛམ་བུ་གླིང་ནང་ལ་ང་ཚོས་ཀྱི་བོད་ལབ་ཡ་དེ་སྐོར་ལ་འཛམ་བུ་གླིང་ནང་ག་ལ་ག་ཙམ་ཆགས་དགོས་ཡ་དེ་ཁོང་ཚོ་གིས་བྱེད་ཀྱི་ཡོད་རེད། ད་དེའི་མོ་གོ་ད་སུ་དགོས་ཁྱེད་ཚོ། ད་དེ་དམིགས་ཡུལ་ག་རེ་དམིགས་ཡུལ་རེད་ད་དེ། ང་ཚོ་མཁས་དྲགས་འཇོན་དྲགས་ནས་ཐོན་གྱི་མེད། འུ་ཐུག་ནས་ད། ད་སྤྱི་ཚོགས་འདི་ག་བ་སླེབས་ས་རེད། ཁྱེད་ཚོའི་གི་དམིགས་ཡུལ་འདི་ག་རེ་འདུག་ལབ་པ་ཡིན་ན། འདི་ཚོགས་བཅུག་ཡ་རེད་མི་འདུག་གང་ལྟར་གཞུང་འདི་མེད་པ་བཟོ་ཡ་རེད་ཤག་ཉམས་པ་སླར་གསོ་གི་ག་རེ་ལབ་དགོས་རེད་ན་སྐུ་མཁྱེན་སྤྱི་འཐུས་ཚང་མ་གཅིག་ཐེངས་མ་གཅིག་ཚོགས་བཅུག་དང་ལབ་ཀྱི་ཡོད་རེད། ཁྱེད་ཚོ་ག་རེ་ལབ་ཀྱི་ཡོད་རེད། འོ་ད་འདི་ཚོ་འདི་རེད། ཁོ་འདི་རེད། ཁོ་འདི་རེད། ཁོ་ཚོ་འདི་རེད་བྱས་བྱས་འདི་འདྲས་བཤད་བྱས། ཁོ་ཚོ་རྫུན་མ་རེད། ང་ཚོ་འདི་དངོས་གནས་རེད། ང་ཚོ་འདི་འདི་ལྷག་ཡོད་མ་རེད་ད། ཁྲིམས་ཚང་མ་གཏོར་མཁན་ཁྱོད་ཚོ་རེད་ལབ་དགོས། ད་ཨུལ་ཊ་འདི་ལབ་དགོས་རོགས། དོན་དག་དམིགས་ཡུལ་འདི་ག་རེ་ལབ་ན་ད་ག་རང་སྒང་ལ་བསྡད་ནས་མཁྲེགས་འཛིན་བྱས་བྱས་མཁྲེགས་པོ་བསྡད་བྱས། དམིགས་ཡུལ་འདི་གཞུང་གཏོར་ཡ་རེད་དོ། གཞན་པ་གང་ཡང་རེད་མི་འདུག་གཞན་པ་ག་བ་སླེབས་ཀྱི་འདུག་ད་འདི་གི། དངོས་གནས་ཁོ་རང་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་འདུག་ད་ཁྱེད་རང་ཚོ་ངོས་ནས་དངོས་གནས་ཁོ་རང་ད་ལྟ་ག་རེ་ཞུ་ཡ་འདུག་ལབ་ན། ད་ད་ལྟ་འདི་ལ་དུས་ཚོད་འདི་ལ་ཉག་ཕྲ་པོ་འདི་འདྲས་ཅིག་ལ་ག་རེ་བབས་འདུག་ལབ་ན། མདོ་དབུས་ཁམས་གསུམ་འདི་གཅིག་སྒྲིལ་བྱེད་ཡས་ཀྱི་ཐབས་ཤེས་འདི་ག་འདྲས་བྱེད་དགོས་འདུག་ལབ་ནས་འདི་སྒང་ལ་བགྲོ་གླེང་བྱེད་པ་ཡིན་ན་ཁྱེད་ཚོ་དཔེ་ཡག་པོ་འདུག་ད་ཁྱེད་ཚོ་གི་འདི་ནང་ལ་དྲ་རྒྱ་གི་ནང་ལ་ག་རེ་ག་རེ་ཐོན་ཡོང་གི་འདུག་ངོ་ཚ་ཡ་དེ་འདྲས། ཁྱེད་ཚོ་དྲ་རྒྱ་ནང་ལ་ག་རེ་འདུག་ཨོ་འདི་མི་གཅིག་འདུག་ཨ། ད་ལྟ་འདི་ཁ་སང་ཕ་གི་ནིའུ་ཡོག་ལ་འདི་ག་ས་ཉམས་པ་སླར་གསོ་འདི་ཚོ་ཚོགས་སོང་། འདི་ཚོ་པར་འདི་ཚོ་བཏང་ཞིག་ད་ད་འདི་ཚོ་བོད་གཞུང་ལ་ག་རེ་ཟ་མར་ད་གཞུང་གི་རྔན་པ་ཞིག་སྤྲད་ཀྱི་འདུག་ལབ་ཡ་འདྲ་བོ་དེ། ད་འདི་ཚོ་ཞེད་སྣང་ཚ་པོ་ཞེ་པོ་རེད་ཤག་ག་རེ་གིས་ལབ་ཀྱི་ཡོད་མེད། ག་རེ་བྱེད་ཀྱི་ཡོད་མེད། འདི་ཚོ་ཚོགས་པ་འདི་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་ཡ་མི་འདུག་དཔེ་ཉེན་ཁ་ལྗིད་པོ་རེད་འདུག་ད། ཉམས་པ་སླར་གསོ་གི་ལས་འགུལ་སྤེལ་བཞག་རྒྱུ་འདི་ཨ་ཙི་སྙིང་རྗེ། བསམ་བློ་ཞིག་བཏང་དང་། དམངས་གཙོ་གི་ཐོབ་ཐང་སྒང་ལ་བྱེད་ཀྱི་ཡོད་རེད། རྡ་རམ་ས་ལ་ལ། ཨོ་ཡ། ཁོ་ཚོས་གི་ག་རེ་ལབ་ཀྱི་ཡོད་རེད་ལབ་ན། སྤྱི་འཐུས་ཚང་མ་ཚོགས་རོགས་གནང་དང་ཟེར་བྱས། ཨ་ནི་དམངས་གཙོ་དེ་རྡོག་རོལ་བཏང་གི་འདུག་ཟེར་བྱས་འདི་འདྲའི་ཅིག་ཚིག་གསུམ་འཁྱེར་ནས་ཡ་གི་ལ་འགྲོ་བའི་སྐབས་ལ། ཨ་ནི་ད་ཨོ་ཡ་གསང་ཉུལ་སྐད་བཏང་། ཨ་ནི་ཉེན་རྟོག་པ་སྐད་བཏང་དགོས་ན་ཨ་དྲག་གཞུང་ནས་ག་རེ་བྱེད་དགོས་ན་ཨ་དྲག་དཔེ་མ་སྲིད་ཐབས་སྐྱོ་བོ་རེད་ད། ད་དམངས་གཙོ་ག་པར་འདུག་ད། ད་སུས་ཀྱིས་བྱེད་ཀྱི་ཡོད་རེད་དེ་ཚོ། འདི་རྒྱབ་ལ་སུ་ཡོད་རེད་ད། སྔོན་མ་ཁྱེད་ཚོས་ཀྱིས་ཡ་གི་ལ་བོད་གཞུང་བཀའ་ཤག་ལ་ངོ་ལོག་བྱེད་པའི་སྐབས་ལ། སུས་ཀྱིས་ཁྱེད་ཚོ་ལ་འདི་བྱས་སོང་། སྲིད་སྐྱོང་གིས་བྱས་མ་སོང་། གསང་ཉུལ་ལ་རྩིས་སྤྲད་མ་སོང་། པུ་ལིས་ལ་རྩིས་སྤྲད་མ་སོང་། ཁྱེད་ཚོ་ཉི་མ་ག་ཚོད་བསྡད་པ་དེ་ཚང་མ་ལྷོད་ལྷོད་བྱས་ནས་བྱེད་བཅུག་སོང་། མི་མང་སུ་གིས་སྐད་རྒྱག་སོང་། ད་ཉམས་པ་སླར་གསོ་ཐོན་ཡོང་དུས་སྒང་ལ་མི་སུ་ལ་སྡིགས་ར་བཏང་། ཨ་ཙི་དེ་འདྲའི་ལས་རྒྱུ་འབྲས་འགྲོ་གི་མ་རེད་ད། 21st century རེད་ད། ད་ཁྱེད་ཚོ་གདོང་པ་པགས་པ་ངོ་ཚ་ཡ་འདྲ་ཅིག་མེད་ན་དངོས་གནས་ཁོ་ར་ད་རྗེས་ལ་ཞབས་འདྲེན་ཞུ་གི་རེད་བསམ་བྱས་སེམས་པའི་ནང་ལ་སེམས་ཚོར་ཅིག་སླེབས་ཀྱི་མེད་ན། ངོ་འདྲ་ཅིག་ཚ་ཡ་ཅིག་སླེབས་ཀྱི་མེད་ན། དཀོན་མཆོག་གསུམ། གཞུག་མ་གདོང་པ་ག་འདྲས་སྟོན་གི་ད། རྫུན་འདི་ཐོན་གི་རེད་བ། ད་ག་ལེ་ག་ལེ་ཐོན་ཡོང་གི་རེད། ཚང་མ་ག་ལེ་ག་ལེ་མར་བོ་ལོག་ཡོང་གི་རེད། ཁྱེད་ཚོ་གདོང་པ་ག་འདྲས་སྟོན་གི་ད། སྐད་ཆ་ད་ལྟ་བར་དུ་ད་དེ་འདྲས་ཁུངས་ལུང་མེད་རྒྱུ་རྐྱང་རྐྱང་བཤད་ནས་འགྲོ། ཁྲིམས་འདི་དངོས་གནས་བླུག་མཁན་འདི་སོ་སོ་བྱས་རོགས། ཨ་ནི་མི་ལ་མཛུབ་གུ་བཙུགས་པ་ཡིན་ན་དཀོན་མཆོག་གསུམ་དཔེ་ཐབས་སྐྱོ་བོ་རོགས་ཡ་འདི་ད། ད་ད་དུང་ཁོང་ཚོ་ག་ཅིག་འདི་ང་ཚོ་གི་འདི་མ་རེད་ཟེར་བྱས་བྱེད་ཀྱི་ཡོད་མ་རེད་ད། ང་ཚོ་ང་རང་ཚོ་དམ་འབུལ་ཞུས་བཞག་རྒྱུ་སྤྱི་འཐུས་22འདི་སྐུ་མཁྱེན་ད་ཚོགས་རོགས་བྱེད་ལབ་ནས་ཞུ་གི་ཡོད་རེད་ད། ཁོང་ཚོ་གི་ཚོགས་གི་མེད་ལབ་ཀྱི་ཡོད་རེད་ད། ད་ཅིག་ག་ལབ་འདུག་ཐུབ་བསྟན་ཐོགས་མེད་ལབ་ཀྱི་སྔོན་མ། སྲིད་སྐྱོང་གི་ད་སྐུ་ངོ་སྤེན་པ་ཚེ་རིང་རྩིས་སྤྲད་ཀྱི་མི་འདུག་ཟེར་ད། ད་དཔེ་རེད་ཟེར་ད། དཔེ་མ་སྲིད་ཀྱི་ད་ཁོ་རང་བདག་པོ་རྒྱག་ཡ་རྩིས་རྒྱག་གི་འདུག་ཟེར་བྱས། ཡ་གི་སྒང་གི་སྐུ་དྲག་དེ་ཚོ་གིས་སྲིད་སྐྱོང་ལ་སྡིགས་ར་བཏང་འདུག་སྤྲད་ཟེར་བྱས། སྤྲད་དགོས་རེད་ལབ་ནས། ད་ག་རེ་ལབ་ཀྱི་ཡོད་རེད། སྲིད་སྐྱོང་གིས་ག་རེ་བྱས་ནས་སྤྲད་ཟེར་ད། ཁོའི་གི་ནོར་འཁྲུལ་རེད་ཟེར་ད་འདི་སྤྲད་པ་དེ། ཁོའི་གི་བྱས་བཞག་རྒྱུ་རེད། རྐང་བཙུགས་བྱས་རེད་ལབ་ཡོད་རེད་ད། ད་དེ་འདྲ་བྱས་པ། ད་ད་ལྟ་ག་རེ་ལབ་ཀྱི་འདུག་ཡང་སྐད་ཆ་གཞན་པ་རེད། ཉམས་པ་སླར་གསོ་དེ། ནོར་འཁྲུལ་དེ་སྲིད་སྐྱོང་རེད་ད་ཟེར་ལབ་ཡོད་རེད་ད། ད་སྲིད་སྐྱོང་ཉམས་པ་སླར་གསོ་ལ་ག་རེ་འབྲེལ་བ་ཡོད་རེད། ཉམས་པ་སླར་གསོ་དེ་མི་དཀྱུས་མ་ཁ་ཤས་ཅིག་གིས་བཙུགས་བྱས་ཨ་ནི་ཆགས་ཡོང་རྒྱུ་དེ་འདྲ་རེད། ཨ་ནི་དྲང་བདེན་ལ་དགའ་མཁན་ཚང་མ་སླེབས་ཀྱི་ཡོད་རེད། ཁྲིམས་དང་ཁྲིམས་འདི་ཁྲིམས་ལུགས་འདི་ཧ་གོ་ནས་མགོ་ཚོས་ནས་བཅའ་ཁྲིམས་འདི་ཀློག་ཤེས་ནས་བཅའ་ཁྲིམས་དོན་ཚན་47གྱི་འདི་གོ་བ་འདི་དཔེ་ལས་སླ་བོ་རེད་དོ། བཅའ་ཁྲིམས་47དོན་ཚན་འདི་གི་ནང་ལ་དཔེ་མ་སྲིད་ཀྱི་གསལ་བོ་ལས་སླ་བོ་ཅིག་རེད་དོ། ད་འདི་མགོ་མ་ཚོས་ན་ད་རྣམ་པ་ཚོ་ག་རེ་སྒང་ལ་འགྲེལ་བཤད་རྒྱག་དགོས་པ་རེད་ད་བཅའ་ཁྲིམས། ད་ང་ཚོ་དངོས་གནས་ང་ཚོའི་ངོས་ནས་རེད་བ། ག་དུས་ཡིན་ན་དུས་རྣམ་པ་རྟག་ཏུ་ག་རེ་ཞུ་གི་ཡོད་ལབ་ན་སྐུ་མཁྱེན། ང་ཚོས་བཟང་སྤྱོད་དང་ལྡན་པའི་ཐོག་ནས་པར་རིས་འདྲ་མི་འདྲ་མ་བཏང་རོགས་བྱེད། འོ་ཡ། མི་ངན་ཚིག་ངན་མ་བྱེད་རོགས་བྱེད། ལས་རྒྱུ་འབྲས་འགྲོ་གི་མ་རེད་ད། ང་ཚོས་གི་འདི་འདྲའི་ཨིན་ཀོ་རེཇ་མེན་ཊི་བྱེད་ཀྱི་ཡོད་རེད། ད་ལྟ་བར་དུ་ཉམས་པ་སླར་གསོའི་ནང་ལ། མདོ་དབུས་ཁམས་གསུམ། མདོ་སྟོད་མདོ་སྨད་དབུས་གཙང་མི་ཚང་མ་ཡོད་རེད་འདི་ནང་ལ། སུ་གཅིག་ཕུད་འདུག་པས། སྨྲ་བརྗོད་རང་དབང་ཡོད་རེད། འོ་ཡ་འདི་ནང་ལ་པར་སྡུག་རུས་སྡུག་ཚོད་བཏང་མཁན་རྐང་གཅིག་འདུག་པས་སྟོན་རོགས་བྱེད་ད་ཁྱེད་ཚོ། འདི་ག་བཟང་སྤྱོད་སྒང་ལ་འགྲོ་གི་ཡོད་རེད་བ། ད་ཉམས་པ་སླར་གསོ་འདི་ག་རེ་རེད་དོ། ད་ཁྱེད་ཚོ་ཚོགས་པ་འདི་ཚོ་ག་རེ་རེད་ད། ཁྱེད་ཚོ་ཚོགས་པ་འདི་སྤུངས་ཡས་མི་འདུག་བ། ད་ལྟ་སྤྱི་སེམས་དཀྲུག་ཡས་ལབ་ཡས་དང་ག་རེ་ཚོགས་པ་ཅིག་དེ་ཁ་ཤས་ཤིག་འདུག་བ། ད་འདི་ནང་ལོགས་ལྟ་ད། འོ་ཡ་ཚིག་ངན་སྡུག་ངན་ད་དཔེ་ཁོ་རང་ཕ་ཕྱོགས་འདི་བསྡུས་བྱས་ཁོ་ཚོ་ལྷ་རེད་ཤག་ཨ་ནི་ཚང་མ་ སྐད་ཆ་སྡུག་རི་སྡུག་རྩེ་མ་གཏོགས་གོ་ཡ་མི་འདུག་པར་རིས་སྡུག་རི་སྡུག་རྩེ་བཟོ་ཡ་དང་། ང་ཚོ་ད་འདི་མི་གཅིག་འདུག་བ། འདི་གཅིག་བྱེད་དགོས་འདུག་འདི་ལ་གཅིག་བྱེད་དགོས་འདུག་ལབ་ནས། ད་ག་ཚད་བར་དུ་བྱེད་གས་ཁྱེད་ཚོ། ད་ར་ཁྱེད་ཚོ་གི་ད་ལྟ་བར་དུ་བྱེད་བཞག་རྒྱུ་དེ་ཚོ་མི་ཁ་ཤས་ཅིག་ཡོད་རེད། ད་ཁྱེད་ཚོ་གི་འདི་ཚོ་ལ་རོ། ད་ལྟ་བསྟན་འཛིན་ལུང་རྟོགས་ལགས་བྱས། ཚེ་བརྟན་དོན་གྲུབ་ལགས་བྱས། ཨོ་ཡ། ད་བསྟན་འཛིན་ཡེ་ཤེས་ལགས་བྱས། ཨོ་ཡ། ད་དེ་ནས་ཁ་ཤས་ཅིག་བ་ང་ཚོ་སེམ་གྲུབ་ཨ་དམ་ཟེར་ཡིན་ད། གཏམ་ཚིག་ལགས་བྱས། ད་ཁོང་ཚོ་ལ་ད་ཨོ་ཡ། ཕག་པ་བཟོས་ཚར་རེད། རྒྱ་མི་གི་རྒྱུག་ཁྱི་བཟོས་ཚར་རེད། དོལ་རྒྱལ་བསྟེན་མཁན་བཟོས་ཚར་རེད། ད་བསད་དགོས་གཏུབ་དགོས་ལབ་ཚར་རེད་ཚང་མ་ལ། རོ། ད་ག་རེ་ལྷག་ཡོད་རེད་ད། ད་ལྷག་ཡོད་མ་རེད་ད། རྣམ་པ་ཚོ་འབོད་སྐུལ་ཞུ་ཡ་ཡོད། ང་ཚོའི་གི་ད་འཆམ་མཐུན་ག་འདྲ་ཁྲིད་དགོས་འདུག་ཁྱེད་ཚོ་ངོས་ནས། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལ་འབོད་སྐུལ་གཅིག་དེ། ད་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལག་པ་ཡོད་རེད་ད། ཁོང་ཚོ་ཡག་པོ་ཆགས་མ་ཆགས་དེ་ང་ཚོ་འདྲ་མ་རེད་ད། ང་ཚོ་རྒྱ་མི་ལ་འདི་འདྲ་བྱེད་ཐུབ་ཀྱི་མེད་བ་ཁྱེད་ཚོ། ནང་ཁུལ་ལ། ད་ད་ལྟ་བྱེད་ཡ་ཡོད་རེད། ཁྱེད་ཚོ་ངོས་ནས་སྡུག་རི་སྡུག་རྩེ་དེ་མ་བྱེད་རོགས་བྱེད། འདི་ལབ་ན། འདི་ཚོའི་ཕྱོགས་ནས་བྱེད་ཀྱི་ཡོད་མ་རེད་ད། ཉམས་པ་སླར་གསོ་ནས་བྱེད་ཀྱི་ཡོད་མ་རེད་ད་ད་ལྟ་བར་དུ། རེད་བ། ད་རྣམ་པ་ཚོ་བསམ་བློ་ཡག་པོ་བཏང་། ང་ཚོ་རྡོག་རྩ་གཅིག་སྒྲིལ་སྒང་ལ་རོ་ནུས་པ་མཉམ་སྤུངས་བྱས་ནས་རོ་དམིགས་ཡུལ་འདི་རྒྱ་ལ་ཁ་གཏད་ནས་བྱས་རེད། ད་དེ་འདྲས་མ་རེད། དངོས་གནས་ཁོ་རང་ད་དཔུང་ཤུགས་དང་དབང་ཡོད་དང་འབུར་འཇོམས་བྱེད་ཡ་ད་འདི་དུས་ཚོད་ཡལ་ཚར་ད། ད་འགྲོ་ས་ཡོད་མ་རེད་དེ། ད་རྣམ་པ་ཚོ་བཞག་བཞག་ན་ཡག་གི་རེད། ཧམ་པ་བཤད་ཡ་དང་ད་འདི་གའི་རིགས་དེ་དུས་ཚོད་ཡལ་ཚར་ད། འཛམ་བུ་གླིང་ཁོ་རང་འགྱུར་བ་ཐེབས་ཚར་རེད་ད། ད་ག་རེ་བྱེད་དེ་གས་ད། དངོས་གནས་འདི་འདྲས་མ་རེད། སྤྱི་ཚོགས་ཁ་ཐོར་གྱི་དམིགས་ཡུལ་རེད་དོ་ཚང་མ། ཁྱེད་རང་ཚོ་འགན་འདི་ཁྱེད་རང་ཚོ་ཚོགས་མི་ད་ལྟ་འདི་གི་ནང་ལ་འབྲེལ་ཚབ་པ་ཚང་མ་ལ་འགན་ཡོད་རེད་དེ། ཚོགས་པ་འདི་གི་ཚོགས་པ་བཙུགས་མཁན་དང་ཚོགས་པའི་གི་ཨ་ནི་འགན་འཛིན་འདི་ཚོ་ལ་ཡོད་རེད་མ་གཏོགས་ཅིག་མི་མང་ཁག་ཡོད་མ་རེད་ད། མི་མང་མགོ་ཚོས་ལ་མ་ཚོས་ལ་ཕྱེད་ཀ་ཡོད་རེད། ཨ་ནི་ཕྱེད་ཀ་ལུག་འདྲ་བོ་ཅིག་ག་བ་འགྲོ་ན་ད་ག་རང་དེ་གི་རེད། གང་ཡིན་ཟེར་ན་སྤུན་ཀྱག་ཡོད་རེད། འདི་ན་ཨ་ཞང་ཨ་ནེ་པུ་ར་ཡོད་རེད། འོ་དེ་འདྲའི་ཆེད་ཅིག་རྒྱུས་ཆེད་ལས་ཉིན་གཅིག་ཡོད་རེད། ང་ཚོའི་ངོས་ནས་དངོས་གནས་བཟང་སྤྱོད་ཀྱི་ཐོག་ལ། སྡུག་རེ་སྡུག་ཚད་ཁྲིད་མཁན་སུ་རུ་འདུག་ད་ད། པར་མེད་སྐྱོ། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་པར་ཡོད་སྐྱོ། སངས་རྒྱས་བཅོམ་ལྡན་འདས་སྐུ་པར་ཡོད་སྐྱོ། སོ་སོ་གི་རྩ་བའི་བླ་མ་དེ་འདྲའི་པར་ཡོད་སྐྱོ། དེ་ཚོའི་གི་རིགས་འདི། སྡུག་རེ་སྡུག་ཚད་ཁྲིད་རེད། སོ་སོ་གདོང་སྟོན་ནི་ཅི་གས་དོན་ཐུབ་ཀྱི་མ་རེད། དོན་པ་ཡིན་ན་བཀའ་མོལ་ཡག་ག་ཅིག་གནང་མཁན་ཅི་ཡང་མི་འདུག་ཕར་ཕྱོགས་འདི་སྡུག་ཅག་རྐྱང་རྐྱང་བྱས། ཚུར་ཕྱོགས་འདི་དཔེ་ཡག་པོ་རྐྱང་རྐྱང་། ཁྲིམས་འགལ་ཕར་ཕྱོགས་འདི་སོ་སོ་ཁྲིམས་འགལ་མེད་སྐྱོ། ང་དཀྱིལ་ལ་བསྡད་ནས་སྐད་ཆ་བཤད་ཀྱི་ཡོད་དུས་རྒྱུན་དུ། དོན་དང་ལྡན་པའི་གི་སྐད་ཆ་ཡོད་ན་བཤད་དགོས་རེད་ད། ད་ངས་ད་ལྟ་ལབ་གི་འདུག་ཨ། ཨོ་ཡ་པར་རིས་སྡུག་རི་སྡུག་ཟེར་བཏང་ཉེ། ཨོ་ད་དེ་ཚོ་ད་རྒྱ་མིའི་རྒྱུག་ཁྱི་ཡིན་གྱི་རེད། ཕྱེད་ཀ་ནི་རོ་སྤྱི་ཚོགས་དཀྲུག་མཁན་ཡིན་གྱི་རེད། ད་དེ་ཚོ་སིང་སིང་ནང་སླེབས་དགོས་རེད། ང་ཚོ་གི་སིང་སིང་ནང་སླེབས་དགོས་རེད། ད་དེ་ཚོ་ཁོ་ཚོ་ང་ཚོའི་སིང་ནང་འཛུལ་ཡོང་དགོས་རེད། མཉམ་པོ་མཉམ་པོ་ལ། ད་འདི་ལྟ་གི་ཡོད་མ་རེད། ང་ཚོ་དོ་སྣང་སྤྲད་ཀྱི་ཡོད་ད། དངོས་གནས་སྤྲད་ཀྱི་ཡོད། འདི་འདྲས་ལ་ལག་འབྲེལ་མ་ཡོང་བ་གི་ཐབས་ཤེས་བྱེད་ཀྱི་ཡོད། ང་ཚོ་ཐབས་ཤེས་བྱེད་ཀྱི་ཡོད་ད། རེད་བ། མི་རེད། ནོར་འཁྲུལ་ཡོང་གི་རེད། ཁྱེད་ཚོ་ངོས་ནས་ཐབས་ཤེས་བྱས་པས། ཨ་ཙི། ད་ང་ཚོ་དངོས་གནས་བསམ་བློ་རྒྱ་ཆེན་པོ་བཏང་དགོས་འདུག་ད་གཅིག་སྒྲིལ་གྱི་དུས་ལ་སླེབས་ཡོད་རེད་མ་གཏོགས་ཅིག་གི་ཁ་གཏོར་ཡས་ཀྱི་དུས་ཚོད་སླེབས་ཡོད་མ་རེད། ད་ང་ཚོ་འདི་ནས་འདུག་ལྟ་ཡོང་དུས་སྒང་ལ་ད་འདོད་མ་བསྐྱངས་ཡོང་དུས་སྒང་ལ་ཁ་བྲལ་བཏང་ཡས་ཀྱི་དམིགས་ཡུལ་རེད་འདུག་མ་གཏོགས་ཅིག་གཞན་པ་གང་ཡང་རེད་མི་འདུག་ཡག་ག་ཅིག་བཅང་གི་མི་འདུག་ད་ངས་ཀྱི་ད་ད་ག་རང་མཐོང་གི་འདུག་ཨོ་ད་ཁ་བྲལ་བྱས་པ་ཡིན་ན་སུ་ལ་གྱོང་རག་གི་རེད། རྒྱལ་སྤྱིའི་མི་མང་ལ་གྱོང་རག་གི་རེད། གཞིས་བྱེས་རྒྱལ་ལུས་ཕ་གས། བོད་ནང་ཡོང་རྒྱུ་དེ་ཚོ་ད་དཀའ་ངལ་ཆེན་པོ་དཔེ་ཆགས་ཚར་རེད། ཁྱེད་ཚོ་གི་ལག་ཆ་འདྲ་མི་འདྲ་བེད་སྤྱོད་བཏང་གི་འདུག་ཨ། ད་ད་ལྟ་ཁྱེད་ཚོ་གི་ཚོགས་པ་འདི་གི་ད་བྱེད་སྟངས་འདི་འདྲ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ད་ཕུད་དགོས་རེད། ད་དབུས་གཙང་ཀླད་སྟོང་འདི་ཚོ་བྱེད་ཀྱི་ཡོད་ད་ལས་ཀ། དབུས་གཙང་འདི་ཚོ་གི་ད་འོས་ཤོག་སྐབས་ལ་རོ། འདི་གིས་ཀྱི་མགོ་འཁོར་མེད་ན་ད་ལྟ་རོ། ཁྱེད་ཚོ་དབུས་གཙང་འདི་ཤུགས་ཆེ་ཡ་འདི་དུང་ཕྱུར་དངོས་གྲུབ་ལ་འགྲོ་ཡོད་ད་རིང་འདི་ལ། ཁྱེད་ཚོ་ལྗིད་ཁོག་བཀྱག་རོ། སྤྱི་བ་ལ་སུས་ཀྱི་ཕན་མང་ང་ཐོགས་འདུག་ཕུགས་སུ་ཡག་ག་འདུག་ད་རྣམ་དཔྱོད་དང་བསམ་བློ་བཏང་ཤེས་ཀྱི་ཡོད་ན་འདི་སྐབས་ལ་རོ། དུང་ཕྱུར་དངོས་གྲུབ་ཁྱེད་ཚོ་གི་དབུས་གཙང་ནས་བརྒྱ་ཆ་100་ནས་90%་ཆགས་ཀྱི་ཡོད་རེད་ད། དབུས་གཙང་གི་འོས་ཤོག་སླེབས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ད། འགྲོ་སྟངས་བྱས་ན། སུ་གི་སྐྱེས་སུ་ཁྱེད་ཚོ་སྐྱེས་ས་ལ་དབུས་གཙང་འདི་ཚོ། དབུས་གཙང་མངའ་རིས་འདི་ཚོ། དབུས་གཙང་ཀླད་སྟོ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 ང་ལ་གི་ལ་གི་ལ་ཁྱེད་ཚོ་སྐྱེས་སོ། སྐྱེས་ས་གཅིག་ལ། ད་འདོད་གཉིས་མ་བཙལ་ན་ད་ཡོད་མ་རེད་ད་ནི། ད་ང་ཚོ་ད་འདོད་རྗེས་ལུས། ད་འདོད་ལོ་བརྒྱ་ཕྲག་གཅིག་རྗེས་ལུས་ཐེབས་ཀྱི་རེད། བསམ་བློ་བཏང་སྟངས་དེ། ད་ག་རང་སྒང་ལ་ལས་ཀྱི་རེད། སྤྱི་ཚོགས་དེ་ཡར་རྒྱས་འགྲོ་ཡ་ཡོད་མ་རེད་ད། ང་ཚོ་ཕྱི་རྒྱལ་ཁབ་དེ་ཉིད་མི་སྒེར་སྒེར་དེ་ཚོ་ཡར་རྒྱས་ཏོག་ཙམ་འགྲོ་གི་རེད་མ་གཏོགས་ཅིག་གཞན་པ་བསམ་བློ་ནུས་པ་དེ་ཚོ་གང་ཡང་རྒྱ་བོད་འབྲུག་གསུམ་ལ་ད་ག་རང་ལས་ཀྱི་རེད། གང་ཡིན་ཟེར་ན་གཤིས་ཀ་དྲན་ཡོད་དེ་ཤུགས་ཆེ་དྲགས། ཨ་ནི་བ་ལ་ནེམ་ཉེ་དེ་ཚོ་ནེམ་རྐྱང་བྱས། ཨ་ནི་བདེ་ཉེ་དེ་ཚོ་ཁྱི་ཉེ་དེ་ཚོ་ཁྱི་རྐྱང་བྱས། ཨ་ནི་འོས་ཤོག་དང་དེ་འདྲ་སླེབས་དུས་སྒང་ལ་ཨ་ནི་ཅིག་ད་ཏོག་ཙམ་ཅིག་རག་གི་ཡོད་ན་རེད། ག་རེ་ཡིན་ན་ད་ཅིག་བྱས་བྱས་བྱེད་ཀྱི་ཡོད་རྒྱུ་རེད་བ། དེ་དེ་འདྲ་མེད་ན་ད་བྱེད་ཀྱི་མ་རེད་བ། ད་དེ་འདྲ་སོ་སོ་སོ་བཙོང་གི་མ་རེད་བ། ད་སོ་སོ་མི་སོ་སོ་བཙོང་གི་མ་རེད་བ། དངོས་གནས་ཐབས་སྐྱོ་བོ་རེད། དཔེ་མ་སྲིད་ཀྱི་རྒྱལ་ཁབ་ལ་སུས་ཕན་གྱི་འདུག་དེ་ཚོ་ལ་རོགས་པ་བྱེད་དགོས་རེད་བ། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཕུད་ཀྱི་ཡིན་ལབ་དགོས་རེད། ད་ངོ་ཚ་ཡ་མ་རེད་ད། དེ་འདྲས་ཀྱི་ཞུ་ཡིག་བཟོས་ནས་ད་དཀྲུག་ཤིང་འདྲ་མི་འདྲ་བསླངས་ནས། ང་ཚོ་དངོས་གནས་འདི་འདྲ་མ་རེད། རྣམ་པ་ཚོ། ད་ང་དམིགས་བསལ་གྱི་ཞུ་ཡས་མི་འདུག་རྣམ་པ་ཚོ་ད་ག་རང་ཡིན། ཨ་ནི་མེ་སེ་ཇི་དེ་ག་རེ་ཡིན་ལབ་ན་ད། ཚོགས་པ་ཕར་ཕྱོགས་དེ་ཚོ་སྤྱི་སེམས་སྤུངས་ས་དཀྲུག་ས་ག་རེ་ཡིན་ན་འདི་གཅིག་རྩ་དོན་གླིང་དང་དེ་ཚོ་ད། ད་ནུས་པ་འདི་མཉམ་སྤུངས་བྱེད་ཡས་ཀྱི་དུས་ཚོད་སླེབས་ཤག་ནུས་པ་མཉམ་སྤུངས་འདི་ག་འདྲ་བྱེད་དགོས་ལབ་ན་ཁྱེད་རང་ཚོ་གི་ཕྱོགས་གཏོགས་འདི། བཟང་སྤྱོད་དང་ལྡན་པའི་ཐོག་ནས་བྱེད་ཡས་ཀྱི་འགོ་བཙུགས་པ་ཡིན་ན། འདི་སྤྱི་ཚོགས་འདི་ལྷིང་འཇགས་ཆགས་ཀྱི་རེད། ད་འདོད་ད་ག་རང་བྱེད་བསྡད་པ་ཡིན་ན། ཨ་ནི་ད་དྲ་རྒྱ་ག་འདྲ་འགྲོ་གི་འདུག་ངོ་ཚ་ཡས་དེ་འདྲ་འགྲོ་གི་འདུག་ཁྱེད་ཚོ། ཨོ་ཚོགས་གཙོ་ལགས་ད་འདི་ཁ་སང་སྔོན་མ་དེ་འདྲ་དེ་འདྲའི་པར་རིས་དེ་ཚོ་བཏང་ཤོག་ཨོ་འདི་གཅིག་བཟོ་དགོས་འདུག་ད་འདི་ཚོ་ལ་གཅིག་ཏག་ཏག་བཟོ་དགོས་འདུག་ལབ། ག་རེ་བྱེད་ཀྱི་ཡོད་རེད་ད་འདི་ཚོ། ད་འདི་ག་རེ་རེད་ད། འདི་འདྲ་སྐུ་རེད་བ་འདྲ་སྐུ། འདི་དམངས་གཙོ་མ་རེད་བ། འདི་དངོས་གནས་ང་ཚོ་སྤྱི་ཚོགས་རེད་བས་ད་འདི། ཡིན་གྱི་མ་རེད་ཡ། ང་ཚོ་སྤྱི་ཚོགས་ཡིན་གྱི་མ་རེད་ད། འདི་ཚོ་དངོས་གནས་ཁོ་རང་། ཁྱེད་རང་ཚོ་འདི་ནང་ལ་འཛུལ་ཞུགས་བྱེད་མཁན་འདི་ཚོ་ཕྱེད་ཀ་དངོས་གནས་ཁོ་རང་ལྷག་བསམ་རྣམ་དག་གི་བྱེད་མཁན་ཡོད་རེད་འདི་ནང་ལ། ཕྱེད་ཀ་དངོས་གནས་ཁོ་རང་། གཟབ་གཟབ་བྱེད་ད། ད་ཁྱེད་རང་ཚོ་ལམ་ཁ་ནོར་བ་ལ་མ་འགྲོ་རོགས་བྱེད། བཟང་སྤྱོད་དང་ལྡན་པ་བྱེད། At least དངོས་གནས་སོ་སོ་ལས་རྒྱུ་འབྲས་འགྲོ་གི་མ་རེད་ད། བྱ་བ་ལམ་འགྲོ་འགྲོ་གི་མ་རེད། ག་དུས་ཡིན་ན་བཀྲ་མ་ཤིས་པ་རྐྱང་རྐྱང་ཡོང་གི་རེད་ད། ཁྱེད་རང་ཚོ་དེ་འདྲ་བྱེད་ན་དངོས་གནས་ཁོ་རང་ད་འདི་ལས་རྒྱུ་འབྲས་ལབ་དེ་མིག་མཐོང་ལག་ཟིན་ཡོད་རེད་ད། མིག་མཐོང་ལག་ཟིན། ང་ནི་མིག་མཐོང་ལག་ཟིན་མཐོང་གི་འདུག་ཡག་པོ་ཅིག་བྱེད་ན་ཡག་པོ་གི་འབྲས་བུ་སླེབས་ཀྱི་འདུག་སྡུག་ཅག་ཅིག་བྱེད་པ་ཡིན་ན་སྡུག་ཅག་གི་འབྲས་བུ་མཐོང་གི་འདུག་མཐོང་ཡས་འདུག་ད་འདི། ད་ཁྱེད་རང་ཚོ་མགོ་ཚོས་ཡས་ཡིན་ན་ཚོས་ཡས་ཀྱི་དུས་ཚོད་སླེབས་ཚར་ད། ད་བསམ་བློ་བཏང་ཡས་ཡིན་ན་བཏང་ཡས་ཀྱི་དུས་ཚོད་སླེབས། དངོས་གནས་ང་སྤོབས་པ་ཡོད། ཉམས་པ་སླར་གསོ་ནང་འཛུལ་ནས་སྤོབས་པ་ཡོད་ང་། བཟང་སྤྱོད་དང་ལྡན་པའི་གི་མི་རྐྱང་རྐྱང་། འོ་ཡ། འོ་ཡ། འདི་གི་ཚོགས་པའི་འདི་གི་ནང་ལ་ང་ད་ལྟ་འདུག་ཉལ་ཡོད་འདུག་ད་ལྟ་བར་དུ་དམིགས་བསལ་གྱི་མཐོང་མ་སོང་ངས། ཨོ་འདི་པར་བཏང་ཤོག་ད་ངས་འདི་ཏག་ཏག་བཟོ་དགོས། འདི་སྤྱི་ཚོགས་ནང་ཞབས་འདྲེན་བཟོ་དགོས་འདུག་རྒྱུག་ཁྱི་བཟོ་དགོས་འདུག་ཨོ་དཀྲུག་ཤིང་ག་རེ་བསླང་དགོས་ན་ཨ་ཁྲ་བྱེད་ཉན་མི་འདུག་རེད་བ། དེ་འདྲའི་ཁྲིད་དགོས་ཀྱི་ཡོད་རེད་ལམ་སྟོན་འདི། གཞན་པ་མ་ཡིན་པ་གི་ང་རང་ཚོ་སྐད་ཆ་བགྲོ་གླེང་འདི་ཡོང་གི་རེད། དམངས་གཙོ་རེད། བྱེད་ཆོག་གི་རེད། བྱེད་དགོས་ཀྱི་ཡོད་རེད། ཐོབ་ཐང་རེད་འདི། ད་དེ་འདྲ་མ་རེད། རྣམ་པ་ཚོ་དུས་ཚོད་སླེབས་ཤག་བཟང་སྤྱོད་སྒང་ལ་བྱེད། ད་གཏམ་ཚིག་ལ་ལྟ་ད་སྙིང་རྗེ་ཡ་རོ་བསམ་བློ་བཏང་ད། དེ་ཚོ་གི་ནང་མི་གི་ག་རེ་བྱས་སོང་ད། ད་ནང་མི་གི་བརྡབ་གསིག་བཏང་རེད་ད། དེ་ ལས་རྒྱུ་འབྲས་འགྲོ་གི་མ་རེད་བ། འདི་མི་རྔམ་བརྗིད་ཅིག་མ་གཏོགས་རེད་བ། ཐེབས་ཀྱི་རེད་རེད་བ། ལག་པ་འདི་ད་སེམས་ཁྲལ་ཡོད་མ་རེད། ད་འདི་ཚོ་ཐར་ས་ཡོད་མ་རེད་རེད་བ། ཡིན་ན་ངས་ག་རེ་ཞུ་གི་ཡོད་རེད་ལབ་ན། འོ་ད་ལས་རྒྱུ་འབྲས་ལབ་ཡ་ཞིག་ཏོ་མིག་མཐོང་ལག་ཟིན་མཐོང་གི་རེད། ད་འདི་ཚོ་དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་དགོས་རེད། ལས་རྒྱུ་འབྲས་ལབ་ཡ་དེ་དཔེ་མ་སྲིད་ཀྱི་ནུས་པ་ཆེན་པོ་དེ་འདྲ་རེད། ཁྱེད་རང་ཚོ་ད་འདི་ལ་འདི་ནས་ནི་ཐར་ས་ཡོད་མ་རེད། མ་བིན་ཐར་སྲིད་ཀྱི་རེད། སྐྱག་རྫུན་བཤད་ནས་ཐར་སྲིད་ཀྱི་རེད། ལོ་གཅིག་ཐར་སྲིད་ཀྱི་རེད། ཉི་མ་གཅིག་ཐར་སྲིད་ཀྱི་རེད། ཧབ་ཏ་གཅིག་ཐར་སྲིད་ཀྱི་རེད། ལོ་5་ཐར་སྲིད་ཀྱི་རེད། དེའི་རྗེས་ལ་ཐར་གྱི་མ་རེད། འོ་དེ་འདྲ་རེད། ད་དར་ནག་ཚོགས་པ་ག་རེ་བྱེད་དགོས་རེད། ཉམས་པ་སླར་གསོ་དེ་ད་2000 200 300་སླེབས་འགྲོ་གི་འདུག་མི། འདི་ནང་ལ་འཛུལ་ཞུགས་བྱེད་མཁན། ད་ད་དུང་ཉི་མ་རྟག་པར་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡིན་འདུག་ག་ལ། ད་ཁོང་ཚོ་དངངས་འཚབ་ལངས། ད་ག་རེ་བྱེད་ན་ཨ་དྲག་ད་འདི་ཚོ་ལ་བདུད་ལབ་ན་ཨ་དྲག་རྒྱ་མི་སོ་པ་ལབ་ན་ཨ་དྲག་ག་རེ་ག་རེ་ཡན་ལག་སྤྲད་ན་ཨ་དྲག་དཔེ་མ་སྲིད་ཀྱི་ཐབས་སྐྱོ་བོ་རེད། ཨ་ནི་ཆོལ་ཁ་ཆོས་ལུགས་བར་དབྱེ་བ་བཅད་དང་། འོ་དེ་ངས་འདི་ཅུ་ང་ཚོའི་ཕྱོགས་ནས་ད་ལྟ་བར་དུ་གོ་མ་སོང་ངས་འདི། ཨ་ནི་རྣམ་པ་ཚོ་ཚང་མ་ལ་གཟའ་ཉི་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ད་ལྟ་སྤྱི་འཐུས་ད་45་དེ་ཚང་མ་ལྷན་འཛོམས་མཉམ་འཛོམས་ཡོང་ཡས་ཀྱི་ཨ་ནི་རེ་བ་དང་སྨོན་ལམ་ཚང་མ་གིས་ཨ་ནི་ཤུགས་རྒྱག་རོགས་གནང་། འོ་འདི་ཞུ་ཡས། རྣམ་པ་ཚོ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། སྐར་མ་གཅིག་ཡང་དྲི་བ་འདི་འདྲ་ཡོད་ན་རྣམ་པ་ཚོ། ཨ་ནི་སྐར་མ་གཅིག་བསྡད་ཡིན། ཨ་ནི་འདི་ནི་དགོངས་པ་ཞུ་རོགས། བོད་མི་ལ་སྲོག་རྩ་གཅིག་ཡོད་པ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རེད། ཐུགས་རྗེ་ཆེ་གནང་རྡོ་རྗེ་དབང་ཕྱུག་ལགས། འདི་ཚོ་རྒྱལ་སྤྱིའི་སྡིངས་ཆ་ནང་ལ་གཟེངས་ཐོན་ཐུབ་མཁན། དཀའ་ལས་རྒྱབ་ཐུབ་མཁན། ད་འདི་ཚོ་མི་དགོས་ལབ་དགོས་རེད་ད། གང་ཡིན་ཟེར་ན་ཁོང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད་ད། སྤྱི་ཚོགས་ནང་ལ་ང་ཚོ་ལྟ་གྲུབ་མང་པོ་དགོས་ཀྱི་ཡོད་རེད་ད། ཨ་ནི་ཡར་རྒྱས་འགྲོ་གི་རེད། གཞན་པ་ཡར་རྒྱས་འགྲོ་གི་མ་རེད། སྲོང་བཙན་སྒམ་པོའི་མི་རྒྱུད་ཁ་ས་ག་རེ་ལབ་ཀྱི་ཡོད་ས། དམ་ཉམས་སོན་རེད་ད། དེ་འདྲས་དཀོན་མཆོག་སྙིང་རྗེ་ཨོཾ་མ་ཎི་པདྨེ་ཧཱུྃ་ས། ཡ་ཡ་ད་མི་ད་དེ་འདྲས་རེད་དེ། པར་སྲོང་བཙན་སྒམ་པོ་པར་བཞག་བཞག་ཨ་ཡ་ད། ཨོཾ་མ་ཎི་པདྨེ་ཧཱུྃ། སྙིང་རྗེ་ད་སྙིང་རྗེ་སྒོམ་ཡ་རེད་ད། སྒྲོལ་མ་ཚེ་རིང་ས། ཁྱོད་རང་གཉིད་ཡག་པོ་སད་འདུག་ས། བོད་མིའི་སྒྲིག་འཛུགས་འདི་ས་ས་ཀོང་པ་བསམ་ཅན། བོད་མིའི་སྒྲིག་འཛུགས་འདི་ཆོས་མི་འདུག་གི། ཨ་ནི། ཇག་ཚོགས་ལ་བུ་བཟུང་བྱས་ས་ད་དེ་འདྲ་རེད། དཀོན་མཆོག་གསུམ་ཨོཾ་མ་ཎི་པདྨེ་ཧཱུྃ། རིན་ཆེན་དོན་གྲུབ་ས། ཨོ་ལགས་སོ་བསོད་ནམས་ལགས་ས་མུ་མཐུད་ནས། དོན་དང་ལྡན་པའི་དོན་དང་ལྡན་པའི་བཀའ་མོལ་གནང་ཐུགས་རྗེ་ཆེ་གནང་། ཡ། ད་པོ་ཟི་ཤན་རའིཊ་རེད་མི་འདུག་ངས་ཀྱི་ཝའིཌ་ན་ཝའིཌ་ཨེང་གལ་གང་བཞག་ཡིན་པ་པར་དེ། འོ་དེ་ཕྱིན་ནི་རེད། ཡ་ཡ་རྣམ་པ་ཚོ་ད་དམིགས་བསལ་དྲི་བ་གང་ཡང་མི་འདུག་ད་ང་ཚོ་ད་ལྟ་བསྟན་འཛིན་ཡེ་ཤེས་ལགས་ཀྱིས་ཁ་སང་གོ་སྒྲིག་བྱེད་ཀྱི་འདུག་བ། ད་ལྟ་འདི་སང་ཉིན་གོ་སྒྲིག་བྱེད་འདུག་གང་ལ་ཚང་མ་ལ་ད་དྲ་རྒྱ་ནང་ལ་ད་དངོས་གནས་ཁོ་རང་སྐད་མང་པོ་བརྒྱབ་སོང་། ཕེབས་རོགས་གནང་། སྤྱི་འཐུས་21་ངོས་ནས་བསམ་ཚུལ་དང་། སྤྱི་འཐུས་22་ངོས་ནས་བསམ་ཚུལ་དེ་ཚོ་དངོས་གནས་བསྟན་འཛིན་ཡེ་ཤེས་ལགས་ཀྱིས་དེ་ཚོ་དཔེ་མ་སྲིད་བསམ་བློ་ཡག་པོ་བཏང་འདུག་ཅིག་བགྲོ་གླེང་བྱེད་ཐུབ་ན་བསམ་བྱས། ཨ་ནི་མི་གིས་ཧ་གོ་རོགས་ད་ཡོད་མ་རེད། ད་ཕར་ཕྱོགས་ཕྱོགས་ནས་སུ་གང་ཡོང་གི་ཡོད་མ་རེད། ད་ ག་རེ་བྱེད་ཀྱི་ཡོད་རེད། ད་འདི་ཚོ་བགྲོ་གླེང་བྱས་ན་ཡག་པོ་འདུག་ད་བགྲོ་གླེང་བྱེད་འོ་ད་ལྟ་སྔ་ཕྱི་བར་གསུམ་ནས་སུ་སུ་ད་སུ་གི་ལབ་བསྡད་སོང་། ང་ཚོ་འདི་ནས་ནི་ད་བསྟན་འཛིན་ལུང་རྟོགས་ལགས། ཐད་གཏོང་ག་དུས་འགྲོ་ན་ཕེབས་ཤོག་དྲི་བ་ཡོད་པས། དྲི་བ་ཡོད་པས། ཡོད་མ་རེད། ད་ཐད་གཏོང་ནས་ཐོན་ཚར་རོ་འགྲོ་ཚར་རོ་ད་མཆན་ལྟ་ད་ད་ཡོད་རེད། གཏོང་འདྲེ་དེ་ནི་ཁྱོད་ག་རེ། ཨོ་ཕོ་རྒྱ་ཕོ་ཟ་ཉེ། ཨོ་ཡ་གྲྭ་ལོག་ད་ངོ་ཚ་ཡ་རོ་ད་འདི་ཚོ། ང་ཚོ་གི་ཅིག་བཟང་སྤྱོད་དང་ལྡན་པའི་རེད་བས་ད། ད་འདི་ཚོ་མི་འདི་ཚོ་ཡང་པར་ཡོད་མ་རེད་ད་འདི་ཚོ། དབུགས་ཡོད་མ་རེད་ད་འདི་ཚོ་ལ་བརྩི་ཡ་ཡོད་མ་རེད་བ། སྙིང་རྗེ་གི་ཡུལ་ལ་ལྟ་ཡ་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། འོ་ཡ་རྣམ་པ་ཚོ་ཚང་མ་ལ་ཨ་ནི་ད་ད་རིང་ནི་ང་རང་ཚོ་ཚང་མ་ག་ལེ་ག་ལེ་ད་ང་ཚོ་འདི་རྙོག་དྲ་འདི་ཉུང་རུ་ཉུང་རུ་ཆགས་བྱས་གཅིག་གིས་གཅིག་ལ་འཁོན་འཛིན་འདི་ཉུང་རུ་ཉུང་རུ་ཆགས་ཡས་ཀྱི་ད་རིང་ངས་འདི་ལ་རེ་བ་དང་སྨོན་ལམ་ཞུ་གི་ཡོད། ཨ་ནི་སྤྱི་སེམས་སྤུངས་ས་རྩ་དོན་གླིང་ཚང་མ་ལ་འབོད་སྐུལ་ཡང་བསྐྱར་ཅིག་ཞུ་ཡ་ཡིན། མཐའ་མ་འདི་ཚིག་མཐའ་སྡོམ་འདི་ལ་རྣམ་པ་ཚོ་ངོས་ནས་འགན་འཛིན་ལྷན་ཚོགས་ནས་གང་ཐུབ་ཐུབ་འདི་གའི་རིགས་དེ་བཟང་སྤྱོད་སྒང་ལ་མ་བྱེད་པ་ཡིན་ན་ཁྱེད་རང་ཚོ་རྐང་པ་འཐེན་བྱས་རོགས། སོ་སོ་འདི་ག་རེ་ཟ་ང་རང་ཚོ་གི་མི་རྒྱུད་གཅིག་གི་འདུ་ཤེས་དེ་མེད་པ་བཟོ་ཡ་དེ་མ་བཟོ་རོགས་བྱེད། སོ་སོ་ངོ་ཚ་ཡ་རྗེས་མ་སྤྱི་ཚོགས་ནང་ལ་མ་འོངས་པ་ལ་ཐོན་དགོས་རོགས། སོ་སོ་གི་སྤུ་གུ་དེ་ཚོ་སླེབས་རོགས། ཨ་ནི་འདིའི་སྐབས་ལ་ག་རེ་ལབ་གི་རེད་ད། འོ་འདི་འདྲའི་བསམ་བློ་བཏང་རོགས། བཟང་སྤྱོད་དང་ཨ་ནི་ཏོག་ཙམ་ཅིག་ངོ་ཚ་སྐྱིད་སྡུག་དེ་ཧ་གོ་བ་བྱེད། རོ། འདི་འདྲ་ལ་རོགས་པ་བྱེད་ཡ་ཡོད་མ་རེད། མི་ངན་ཁ་ཤས་ཅིག་གི་སེམས་ནང་ལ་ན་ཚ་འདི་སྒེར་གྱི་ཨ་ནི་ཕྱོགས་ཞེན་སྒང་ལ་ལྷུང་བྱས་ཤུགས་ཆེན་པོ་འདི་འདྲ་ཅིག་ཞེ་སྡང་ཤུགས་ཆེན་པོ། ཞེ་སྡང་ང་རྒྱལ་ཕྲག་དོག་ཤུགས་ཆེན་པོ་ཅིག་ཡོད་དུས་སྒང་ལ་འདི་ཁོ་འགྱུར་བ་འདི་ལག་ཆ་འདི་བེད་སྤྱོད་བཏང་བྱས་ཨ་ནི་མི་མང་མཉམ་པོ་ལ་བེད་སྤྱོད་བཏང་བཅུག་ན། འགན་འཛིན་ལྷན་ཁང་ཁྱེད་རང་ཚོ་འགན་འཛིན་ལྷན་ཚོགས་འདི་གས་ལ་འགན་རྐང་བཙུགས་ནས་ཆགས་ཀྱི་ཡོད་རེད་བ། ད་ཁྱེད་ཚོ་གི་འགན་མ་འཁྱེར་བ་ཡིན་ན་མི་མང་གིས་བྱེད་ཀྱི་རེད་བ། སྤྱི་ཚོགས་ཟླ་དྲུག་བར་དུ་འདི་འདྲས་བཏང་དགོས་རེད་ད། ད་འདི་རྐང་བཙུགས་ནས་བྱེད་ཀྱི་ཡོད་ན་གནས་ཚུལ་ལོགས་ཀ་རེད་ཁྱེད་རང་ཚོ། དངོས་གནས་སྤྱི་སེམས་སྤུངས་མཁན་ཅིག་ཡིན་ན་སྤྱི་སེམས་ལ་དགའ་མཁན་ཅིག་ཡིན་ན་ད་འདི་འདྲའི་རིགས་འདི་བྱེད་བཅུག་རྒྱུ་ཡོད་མ་རེད་བ། མ་འོངས་པ་ལ་འདི་ཚོ་ཁྱེད་རང་ཚོ་ཚང་མ་གདོང་ནག་པོ་བཟོ་གི་ཡོད་རེད་བ། འདི་ཧ་གོ་གི་མི་འདུག་བས། ད་འདོད་ད་རྣམ་དཔྱོད་འདི་འདི་ག་ད་བེད་སྤྱོད་བཏང་ཤེས་ཀྱི་རེད་བ། ད་ང་གཞུག་གུ་གདོང་པ་ག་འདྲ་སྟོན་གི། ང་ཚོ་མ་འོངས་པ་ལ་ནག་པོ་ཆགས་སོང་ན་ང་ཚོ་སྤྱི་ཚོགས་ནང་ག་འདྲ་འགྲོ་གི་ལབ་ཡ་འདི་བསམ་བློ་བཏང་གི་མེད་བས། འདི་འདྲ་བཏང་ཡ་དཔེ་གལ་ཆེན་པོ་རེད་དངོས་གནས། ཐུགས་རྗེ་གནང་ཚང་མ། ད་ད་ག་རང་ཡིན།